ང་ཚོ་D11དང་12རག་སོང་། ད་ཁང་པ་ལ་གནས་འདྲི་འགྲོ་ཡོད་ཁོང་ཚོ་ཡོད། འདི་པི་ལེཊ་ཕོམ་ནམ་བར་14རེད། 14ནས་འདུག་སེ་མར་བབས་ཀྱི་རེད་བ། དེ་ནས་བབས་ནས་ཚུར་སླེབས་ཀྱི་རེད་བ། ཨ་ནི་འདི་ནས་ལམ་ཁ་འདི་ནས་འགྲོ། ཨ་ཅོ་ཤོག་ལ་འདི་ཡོད་ས་ག་རེ་ས། པར་སལ་ཨོ་ཕིས་ཡོད། ཨ་ནི་ཁྱི་ཡོད་ཀྱི་ཊི་ཀེ་ཊི་འདི་ཚོ་ཕ་ནས་ལྟོ་ཡ་རེད་ཤག་ཉ་ཅི་ཚ་སི་ད་ཚོ་དེ། ས་ལ་ཤར་རེ་དེ་རུ་བྱེད་མི་འདུག་དེ། པཱ་ལགས་ཀྱི་པང་ཁ་རང་དགོས་ཡོད་དེ་ཡིན་ལེགས་དེ། དེ་འདྲ། ག་འདྲ་འདུག་ཨེག་སི་པི་རི་ཡན་སི་ག་འདྲ་འདུག་ལེ་ད། ད་ས་ཡིན་ན་ད། ཨ་མ། ད་ང་ཚོ་ཊེན་སླེབས་རེད་འདུག་དུད་འགྲོ་དོ་བ་ད་ད། ད་ས། ང་ཚོ་པི་ལེཊ་ཕོམ་དེ་རྒྱབ་ལ་རོ། དེ་རྒྱབ་ལ་རེད། ད་ང་གཉིས་རོགས་པ་ལྟ་བ་འགྲོ་སོང་། འདི། འདི། ཁྱི་ཕྲུག་གཅིག་དེ་ངའི་བེག་ནང་བླུགས་ཡིན་པ། ཡ་ཡ་ཨོ་ཁེ། ཡ་ཡ་ཁོང་ཚོས་ཁྱི་ཁྱི་ཟེར་ར། ང་ཚོ་D11དང་12རག་སོང་། ཁང་པ་ལ་གནས་འདྲི་འགྲོ་ཡོད་ཁོང་ཚོ་ཡོད། ད་འདི་ནང་ལ་ཁོང་ཚོས་ཁྱི་ཁྱི་ཆོག་གི་འདུག་གཞན་པ་AC ཕར་སི་ཊི་ཀི་ལ་སི་ག་བ་ཡིན་ན་ཁྱི་ཁྱི་ཆོག་གི་འདུག་ཨ་ནི་ལྐུགས་པ་འདི་ག་ལ་འོར་ད། ཀེ་བིན་ཚང་མ་ཁྱོད་ཁྱེད་རང་བུག་བྱེད་འདུག་ར། གཞན་པ་ཡང་འདི་ཨ་ལོ་མེད་ས་རེད་ར། ཨ་ལོ་བྱེད་མེད་ས་རེད། ཨ་ནི་འདི་གཅིག་པུ་ཡིན་པ་མ་ཟད་མི་འདུག་ཁོ་ཚོ་གི་འདི་ཊི་ཀེ་ཊི་བས་མི་འདུག་ཁ་སང་ལྟོ་འོར་ད། ཁ་སང་མ་ལྟོ་ན། ཨ་ནི་ཡང་འདི་མི་འདུག་ར། ཁོ་ཚོ་གི་པར་མིཊ་བྱེད་མི་འདུག་ཨ་ནི་ད་ལྟ་ང་ཚོ་གི་ལྐུགས་པ་ཡིན་འདུག་ནང་དུ་ཁྱིམ་བདག་པོ་ཡང་ང་ཚོ་ཕར་སི་ཊི་ཊའིམ་ཊེ་རེ་ཝལ་བྱེད་ར། ཧ་རི་གི་ག་དོ་གི་ས་ཡེ་ལ་ང་ཚོ། ཨ་ནི་ཁོ་ཚོ་ཊི་ཀེ་ཊི་ལྟོ་ཡ་ཆེད་དུ་མི་འདུག་ང་ཕར་ལ་ཆུ་ཚོད་1ལ་ཡིན་པ་ཧོམ་སུ་རུ་རྒྱག་མི་ཞིག་འདུག་ཨ་མ་དཔེ་གྲང་མོ་འདུག་ཡ། ཁོ་ཚོ་ད་སྐྱུར་ཏེ་ཟ་ས་འདུག་ཟ་ས་ག་ནི་ཟ་ས་ག་ནི་དེ་འདྲ་ངུ་འདུག་ཡ་ཡ་ནི་ཏེང་དེ་ཞིག་འགྲེལ་བཤད་ཡག་པོ་ཡ་ཡིན་འདུག་ད་པྲོ་སི་ཇར་ཡོད་ར། ད་འདི་ནང་ལོགས་ཀྱི་སིན་འདི་སྤེལ་མ་ནི་ཟེར་ག་འདྲ་འདུག་ལྐུགས་པ་ལ་ནི་ད་ག་ཞིག་འདི་གར་འདི་གར་ད་འདྲ་བྱེད་ཀྱི་འདུག་ལེ། དེ་འདྲ། དེ་འདྲ། ཨ་ཅི་ས། ཆུ། དུད་འགྲོ་དང་ས་སྟེང་ལ་ཆུ་སྤྲད་ལ་དེ་སང་ལ་ཨ་ཕ་ཆུ་སྤྲད་དང་སྤྲད་དང་ལ་ནི་ཡ། ཡ་བཏུང་བཏུང་བཏུང་། བཏུང་བཏུང་། ཤ་བ་ཤི་མེར་བ་ཅེ། ཤ་བ་ཤི། དྭངས་སང་ཁྱོད་མགྱོགས་སོང་ཨ། སྙིང་རྗེ། ག་རུ་ངོས་དོ། ག་རུ་ངོས་དོ། དུ་པ་ག་མ་སེ་ཁྱེད་དོ། ཁྱོད་དར་དེ། Oh my god. What's up? Oh my god. ཁ་ཆེ་སོ་ཁ་ཆེ་སོ། ཁ་ཆེ་སོ། ཨ་ཕ་ར་ནི་མི་ལེན་པས་ཉ། ཨ་ས་ས། པུར་ཤོད་ཡིན་པས། Oh my god. ད་དེ། Now we're moving, man. Bye bye, Delhi. See you soon. ཚང་མ་འཚམས་འདྲི་ལས་ཡང་བསྐྱར་ཅིག་ཡོད། ད་ད་རིང་ངེད་ཀྱི་པྲོ་སི་ཇར་ངའི་ས་ཁུལ་འགྲེལ་བཤད་ཡག་པོ་རྒྱོབ་ལ་སོ། པྲོ་སི་ཇར་དེ་ག་རེ་འགྲོ་རེད་ཟེར་ན་མི་འདྲ། ཁྱེད་ཚོ་དང་པོ་ཉིད་ལ་ཊེན་ཊི་ཀེ་ཊི་མི་འདྲ། ཕར་སི་ཊི་ཀི་ལ་སི་ACདེ་ཡོད། མ་སི་ཊི་ད། ཕར་སི་ཊི་ཀི་ལ་སི་ACགཅིག་པུ་མིན་པ་བྱས་མི་འདྲ། ཀུ་པ། ཀུ་པ་རག་ཐབས་བྱེད་གལ་ཆེན་པོ་རེད་ཟེར་བ། ཀུ་པ་མེད་ན་ཁྱེད་ཨེ་ལའོ་བྱེད་མི་འདུག་ཀུ་པ་མེད་ན་ཁྱེད་ཚོ་མི་འདུག་ཁྱེད་དེ་ཊེ་རན་སི་པོར་ཊེ་ཤན་གྱི་ཁ་ལོ་ད་ག་ར་བྱས་མི་འདུག་དེ་ནང་བླུགས་བྱས་ཁྱེད་ཚོ་མི་འདུག་སྙིང་རྗེ་ལོག་ཕྱིར་རོ། འདི་དཔེ་དཀའ་ལས་སྙིང་རྗེ་ཁྱེད་ཚོ་འདི་བྱེད་ཐུབ་མ་རེད་དྲན་གི་རོ། ཁྱེད་ལས་སོ་སོ་མཉམ་པོ་ཡོད་ན་སྐྱིད་པོ་འདུག་ད་ན་ཀུ་པ་ལ་ན་ད་སོ་སོ་འདི་རེད་ཟེར་ད་ག་ལ་ནང་འགྲོ་ཡ། ཨོ་རྒྱ་ཡ་ད་ནི་འཛུལ་ར། པ་རའི་ཝེ་སི་དཔེ་ཡག་པོ་འདུག་ཅོ་རུ་ཡ། ཨོ་འདི་རེད་ཤག་ཨོ་འདི་སི་ཆེ་རེད་ཤག་འདི་ རེད་ཤག་ཨ་ནི་འདི་ལ་ཡིན་པ་དེ་ཁྱི་ག་ཅིག་ཊི་ཀེ་ཊི་དེ་ག་འདྲས་གཏོང་ལབ་ན། ང་ཚོ་སྟབས་ཡག་ནས་མི་འདུག་ཀུ་པར་གྱི་རི་ཛལ་ཊི་དེ་ཊི་ཀེ་ཊི་ག་ཅིག་ད་ཀོན་ཕོམ་ཆགས་ཡོད་མེད་མི་འདུག་ཆུ་ཚོད་4་སྔོན་ལ་མེ་སེ་ཇི་སླེབས་འདུག་ར། ཆུ་ཚོད་4་སྔོན་ལ་ད་ཁྱོད་རང་གི་ཊི་ཀེ་ཊི་གཏོང་གི་དེ་ཀོན་ཕོམ་ཆགས་ཤག་ཨ་ནི་ཁྱོད་ལ་ཀུ་པར་རག་ཤག་ལབ་མི་འདུག་དེ་འདྲས་འགྲོ་རེད་ཤག་མཚམས་མཚམས་ཡང་ཁ་ལོ་ད་དུས་ཆེན་དང་དེ་འདྲས་འགྲོ་རེད་མི་འདུག་ཡང་འདི་ཚོ་ལ་མི་འདུག་ཁྱོད་ཚོ་རག་གི་མ་རེད་ལབ་འདུག་ཅན་སི་དཔེ་ཁག་པོ་རེད། ག་ཅིག་ཊེ་རེ་ཝལ་བྱེད་མཁན་མང་པོ་ཡོད་ར། འོན་ཏེ་དེ་འདྲ་སོང་ཙང་རྒྱ་གར་གྱི་དུས་ཆེན་ལ་ཁྱོད་ཚོ་ཊེ་རེ་ཝལ་བྱེད་ན་མི་འདུག་ད་དཔེ་དཀའ་ལས་ཡོད་དྲན་གི། ཡང་མིན་ན་ཁོ་ཚོས་ཟླ་བ་གཅིག་གཉིས་ཟིན་ཏེ་སྔོན་ལ་ཁྱོད་ཚོ་ཊི་ཀེ་ཊི་གཏོང་བ་རེ་བྱས་ན་ཡག་པོ་ཡོད་རེད་དྲན་གི་འདུག་ར། ང་ཚོ་ད་ལྟ་ག་དུས་ཊེ་རེ་ཝལ་བྱེད་ལབ་ན་ག་རེ་དགོས་ཀྱི་མ་རེད། རྒྱ་གར་དུས་ཆེན་དུ་འབྲེལ་བ་མ་ཐབས་པར་མེད། ཨ་ནི་འདི་རེད་ཤག་ད་ག་ལ་བ་རེད། འདི་ཁྱོད་ཚོ་མི་འདུག་པེག་འདི་བྱས་ཆོག་གི་མི་འདུག་ཕར་ལ་པར་སལ་ཨོ་ཕིས་ལ་འགྲོ་གི་འདུག་པར་སལ་ཨོ་ཕིས་ནིའུ་ལྡི་ལི་གི་ཁྱོད་ཚོ་ནིའུ་ལྡི་ལི་ནས་ཊེ་རེ་ཝལ་བྱེད་ཀྱི་ཡོད་ན། པི་ལེཊ་ཕོམ་ནམ་བར་14། པི་ལེཊ་ཕོམ་ནམ་བར་14་ནས་མར་འདུག་སེ་བབས་རོགས། ཨ་ནི་པར་སལ་ཨོ་ཕིས་ག་བ་རེད་ཁྱོད་ཚོ་སྐད་ཆ་དྲིས། ཨ་ནི་མཐོང་གི་འདུག་ངས་ད་ལྟ་བི་ཌིའོ་ནང་བལྟས་ཡོད་རོགས། ཨ་ནི་ཕར་འགྲོ་རོགས། ཀའུན་ཊར་ནམ་བར་11་ནས་རྒྱུགས། ཁྱོད་ཚོ་ཕོམ་ཤོག་ག་རེ་དགོས་འདུག་ལབ་ན་མི་འདུག་ཁྱི་ག་ཅིག་ཕུ་ལི་ཝེག་སི་ནེ་ཊེཌ་རེད་ལབ་ན་མི་འདུག་ཕོ་ཊོ་ཀོ་པི་བྱས། ཨ་ནི་ཁྱེད་རང་གི་ཨ་དྷར་ཀཱཌ། ཨ་ནི་འདི་ཊེན་ཊི་ཀེ་ཊི་ཡོད། ཀོན་ཕོམ་ཆགས་ཡོད་ལ་ང་ལ་ཀུ་པར་རག་ཡོད་རེད། ཀུ་པར་རག་མེད་ན་རག་གི་མི་འདུག་ད་ལོ། ཁྱི་ཁྱེར་ཆོག་གི་མི་འདུག་ར། ཨ་ནི་ཀུ་པར་རག་ཡོད་ལ་ཡོད། འོན་ཏེ་མེ་སེ་ཇི་དེ་སྟོན་དགོས་འདུག་ཨ་ནི་ཕ་ཡར་ཁོང་ཚོ་གི་འདི་ང་རང་ཚོ་འདི་ག་ལ་སྣོན་པ་བྲིས་འདུག་འདི་ག་ལ་ཨ་དྷར་ཀཱཌ་ག་ལ་མི་འདུག་ཕོ་ཊོ་ཀོ་པི་བྱེད་དགོས། འདི་ག་ལ་སོ་སོ་མིང་ཨི་མེལ། ཨ་ནི་ཕོན་ནམ་བར། ཨ་ནི་གཞན་པ་ག་ཡོད་རེད། ཨེ་ཌི་རེ་སི་ར་དེ་འདྲ་བྲིས་དགོས་འདུག་ར། ཨ་ནི་དེ་འདྲ་རུ་རེད་ཤག་ཨ་ནི་ཁོང་ཚོ་གི་འདི་ག་རེ་ཟེར་ནང་ལོགས་ཀམ་པུ་ཊར་ནས་ཅེག་ཨིན་རུ་བྱེད་ཀྱི་འདུག་ཨ་ནི་ཡང་ཕར་ཕྱོགས་ཀའུན་ཊར་ནམ་བར་9་ལ་བཏང་གི་འདུག་ར། 9་ནས་ཨ་ནི་ཁྱོད་རང་ཚོ་ཊི་ཀེ་ཊི་གི་ཕེར་དེ་ཚོ་སྤྲད་ཡ་ཟེར་ཁྱེར་གྱི་ཡོད། ངས་ཅིག་འདི་ལ་ཊོལ་འདི་གམ་འགྲོ་ས་ཧ་ལ་བ་རེད། འདི་གཉིས་གཅིག་འདུག་དེ་ཁོང་ཚོ་གི་གཅིག་དེ་ཟེར་སོ། གཅིག་ག་བ་འདུག་མང་འདྲ་འདུག་དེ། འདི་ཡོད་སང་ཉིན་མི་འདུག་ནག་པུར། ངས་ཀྱི་ཌེ་སི་ནེ་ཤན་ནག་པུར་ར། ལྡི་ལི་ཊུ་ནག་པུར། ནག་པུར་གྱི་ཊི་ཊི་ལ་འདི་སྤྲད་འོང་སང་ཉིན་མི་འདུག་ད་འདི་སོ་སོ་ཉར་རེ་རེད་ཤག་འདུག་ད་ལྟ་ཊི་ཊི་ང་ཚོ་ཊེན་ནང་ནས་ཊི་ཊི་ཅེག་བྱ་ལུགས་འདི་སྟོན་རེད་ཤག་འོ་འདི་རུ་རེད་ཤག་ཨ་ནི་ཕེར་ག་ཚོད་འགྲོ་ཟེར་ན་མི་འདུག་ག་ཚོད་1300་འགྲོ་ཟེར་ར། 1300་འདི་འགྲོ་ཟེར། ཁྱི་གཉིས་ལ་ནི་ཁྱི་གཉིས་ལ་ཁྱི་གཅིག་ལ་ད་སྒོར་མོ་650་ཟེར་འདྲ་འགྲོ། རྩིས་རྒྱག་ཐུབ་ཀྱི་འདུག་མ་རེད། ཨེ་འདྲ་འགྲོ་རེད་ཤག་ཨ་ནི་དྲི་བ་འགྲོ་ཡོད་ན་བར་ཀོ་མེན་ནང་བྲིས་རོགས་བྱེད། ཡིན་གཅིག་མིན་གཅིག་རོ། ཚང་མ་ཚང་གིས་ལན་རྒྱག་རོགས། ཨ་ནི་ང་རང་གིས་ད་ང་རང་ངོས་ནས་ད་ག་ལ་བ་ད་དཔེ་ཌི་ཊེལ་ལ་ལབ་ཡ་གི་ཐབས་ཤེས་བྱས་ཡོད་ར། ཨ་ནི་ཁྱེད་ཚོ་མགོ་ཚོས་ཡོད་རེད་དྲན་གྱི་འདུག་ཁྱེད་ཚོ་མགོ་ཚོས་མ་ཚོས་ན་ངས་ལབ་སོང་ཀོ་མེན་ནང་ལ་ཡིན་གཅིག་མིན་གཅིག་འདི་ཁ་ལག་དེ་ཁོ་རང་ཡིད་དེ་ན་ཡིབ་བསྡད་འདུག་དེ། ཏང་ས་དེ་ན་ཡོད། हाँ यार, और एक གང་ས་ད་ཧར་ད་ཆ་ཧ་རེ། ཅི་ཆི་དེ་ཆ། དེ་འདྲ་དེ་དེ་འདྲ་སེ་ལེ་བྷི་རི་ཊི་རེད་ཤག་ཆེ། चुन्नू और मुन्नू। चुन्नू कौन है? चुन्नू। चुन्नू वो वाला बड़ा वाला। अच्छा, ये चुन्नू। और ये सबसे छोटा मुन्नू बोलते हैं। मुन्नू। नाम अच्छा रखा है यार। चुन्नू मुन्नू। स्माइल बोलिए, स्माइल। ओए, मुन्नू, मुन्नू, शो, मुन्नू। मुन्नू, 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 मुन्नू। मुन्नू, मुन्नू, मुन्नू खुश हो गया। मुन्नू। आ जाओ। ए भैया, दरवाजा ये करना बोला। Okay, thank you. ཁ་ལ་ང་ཚོ་པན་ཇབ་བ་སི་ནས་དེ་བི་རི་ཡ་ནི་ཡ། བི་རི་ཡ་ནི་ཉོ་ཡས་བྱས་ཡིན་པ། ཁྲེ་ལ་ག་ལ་ཡ། ཁྲེ་ལ་ག་ལ་བེད་ཅི། གཅིག་ལ་ཁྱི་ཕྲུག་མཉམ་དུ་ཁྱེར་ཡོད་ར། དེ་དཀའ་ལས་ཁག་ས། འོ་དེ་ཡིན་ཟེར་ད། ཡ་ཡ་ནི། བི་ཌིའོ་བཟོས་བཟོས་བཅུག་ར་ལྟ་གི་དེ་གཅིག་གི། काटेगा तो नहीं? नहीं काटता। शा, शा, दादा शा। अरे शा, शा, शा। शा, शा ले, अब आओ। शा, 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 शा। དེ་གཅིག་མ་བཏང་སོང་། Very good, very good. ཨོ་ད་དེ་ང་ཚོ་དེ་ང་ཚོ་ཌེ་སི་ནེ་ཤན་སླེབས་འགྲོ་འདུག་ད་ནག་པུར་ཡ། ཨོ་ཡ། ང་ཚོ་དེ་ཁྱི་ཕྲུག་གཉིས་ད་ག་འདྲ་ཀྱིན་འདུག་ཉལ་ཏེ་དེ་འདྲ། དེ་འདྲ་ཆ། དེ་ང་ཚོ་དེ་ནག་པུར་རེ་ལ་དེ་དོན་དག་ཡིན་པ་དེ། དེ་དེ་འདུག་དེ། དེ་འདུག་གང་ས་དེ་ནས་ཡོད་དེ། ག་ནེཤ་བྷོ་ཇ་ནཱ་ལ་ད་དེ་དཔེ་ཡོད་ད། ཕེ་མ་སི་དཔེ་རེད། ནག་པུར་ནང་ད་ང་ཚོ་རེལ་ཝེ་སི་ཊེ་ཤན་ཕར་ཡོད་ར། རེལ་ཝེ་སི་ཊེ་ཤན་ད་ག་ར་ཁ་ཁྲིད་ལོག་ཡོད་དེ། ཨོ་སོ་སི་ལི་ར། ད་དེ་ན་བོད་པ་གཅིག་གཉིས་རེ་མཐོང་གོ་ར། ཨ་དེ་ལ་ད་ང་ཚོ་ཁ་ལག་ཟ་ཡ། ད་དེ་ལས་ཏེ། ད་དེ་ངའི་ཁ་ལག་རེད་ད། ང་ཆེ་ཡ་མ་རེད་ཟ་ཐུབ་ཡ་མི་འདུག་ཡ། ཁ་ཅིག་ལ་ན་ཊེན་ནས་ཟ་ཡ་མ་རྒྱག་ཚེ། ད་དེ་མོ་ཊ་ང་ཚོ་མོ་ཊ་རྫིག་པོ་དེ་ལས་བཟོ་ཆེ། ནི་ཁོ་རང་གཉིས་དཔེ་ཨེག་སའི་ཊེཌ་འདུག་ལ་ས་ནང་ད། ཨོའི། ཀི་ལི་ཀི་ལི་ཀི་ལི་ཀི་ལི། ཀི་ལི་ཀི་ལི་ཀི་ལི། और नेपाल भाई, मेरे चैनल को कुछ बोलो ना। Subscribe, like, share. इसमें डालो मेरा। कुछ तुम्हारा जुगाड़ करके दो ना, वो कैसे करते हैं? YouTube, YouTube. हाँ, YouTube. अच्छा। या, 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 हाँ। ऐसे लिखो ना YouTube पे ना। BHU। BHU। हाँ, लिखो ना अभी। एक मिनट। BHU। སྙིང་རྗེ་ལ་ཨེག་སའི་ཊེཌ་འདུག་ཤི་ཅ་ལེ་བ་ར། མ་སྙིང་རྗེ་དང་ས། ཡོང་ན། གཅིག་ཏུ་ནི་མི་བ་ད། 9168 5 1 68 68 8 8. ང་ཚོ་དེ་ལས་ར་ང་ཚོ་དེ་ད་དུང་ག་ལེ་ར། ཨ་ནི་གར་ས། ཨོ་ད་དེ་འདིར་དེ་སང་ག་རི་ལ་ན་དེ་ལུང་པ་དེ་དེ་ལ་ཇ་དཔེ་ཡག་པོ་ར་ཡོད་རེད། ང་ཚོ་ཇ་འཐུང་ག་ལེ་ར། འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ་འགྲོ་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། དོན་གྲུབ། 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 ཨ་མ་མ་མ། ཁྲ་ཁོ་ཆུང་ཆུང་། ཨ་མ་མ། Oh my God. ཁྲ་ཁོ། ཡ། ཁྲ་ཁོ། ཁྲ་ཁོ་དོན་གྲུབ་ཡ་མེད་འདུག་དོན་གྲུབ། ཕི་ཁེ་ཕོ། ཇེ་ཇེ། ཡ་ཡ་ཡ། ཁྲ་ཁོ། ཁྲ་ཁོ། ངོ་ཤེས་ཀྱི་འདུག་ངོ་ཤེས་ཀྱི་འདུག་འདི་ངོ་ཤེས་ཀྱི་འདུག་ཡ། ཡ་ཡ་ཡ། ཁྲ་ཁོ། ཁྲ་ཁོ་ཁྲ་ཁོ་ཁྲ་ཁོ། ཁྲ་ཁོ་དཔེ་རྫིག་པོ་ཆགས་ཤག་ཁྲ་ཁོ་དཔེ་ཆེན་པོ་ཆགས་འདུག་ར། ད་ད། དེ་འདྲ། Oh my God. ན་ན་ཨ་ལ་ད་ལྟ་དེ་རི་ཀོན་སི་ཊྲག་ཤན་འགྲོ་དུས་རེད་ནང་ཡ། ཨ་མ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 ་དེ་འདྲ། ཡ་ཡ་ཨ་ནི་ངའི་བི་ཌི་ཡོ་ལྟ་བ་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ནེག་སི་ཊི་གི་བརྙན་ཐུང་འདི་དཔེ་ཨེག་སའི་ཊེཌ་ཨེག་སའི་ཊིང་ཚ་བོ་ཅིག་ཡོད་ད། ཁྱོད་ཚོ་སི་ཊེ་ཊིའུན་བྱེད་རོགས་གྱིས། ཚང་མ་ལ་པོ་པོའི། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ཨོ་ཨོ།